དྲ་གནས་གསར་འགྱུར་གཟིགས་མི་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་གསར་འགྱུར་ཁག་ཅིག་ཉན་རོགས་ཞུ། དབུ་མའི་ལམ་གྱི་ཆེས་མཐོའི་རང་སྐྱོང་དང་བོད་ཆེན་པོ་ཞེས་པའི་དགོས་འདུན་དེ་ནི་རྒྱ་ནག་གི་རྩ་ཁྲིམས་དང་ས་ཁུལ་མི་རིགས་རང་སྐྱོང་དང་ཡོངས་སུ་འགལ་བ་ཞིག་རེད་ཅེས་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཤིག་གིས་བརྗོད་པ་ལ། བཙན་བྱོལ་བོད་མི་ཡིས་དེ་ལ་ལན་འདེབས་བྱས་འདུག། རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཀྱི་རྒྱུན་ལས་འཐུས་མི་འགོ་ཁྲིད་ཨང་བཞི་པ་ལ་བརྩི་བའི་ཝེ་ཀྲིན་ཧྲི་ཡིས་ཕྱི་ཚེས་8་ཉིན་བོད་རིགས་གནས་སྡོད་ཀན་སུའུ་ཞིང་ཆེན་དུ་གཟིགས་སྐོར་སྐབས་སུ་ཁོང་གིས། ཏཱ་ལའི་བླ་མ་ཡི་དབུ་མའི་ལམ་གྱི་ཆེས་མཐོའི་རང་སྐྱོང་དང་བོད་ཆེན་པོ་ཞེས་པའི་དགོས་འདུན་དེ་ནི། རྒྱ་ནག་གི་རྩ་ཁྲིམས་དང་ས་ཁུལ་མི་རིགས་རང་སྐྱོང་དང་ཡོངས་སུ་འགལ་བ་ཞིག་རེད་ཅེས་བརྗོད་པ། གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་ལུང་འདྲེན་བྱས་འདུག། ཝེ་ཀྲིན་ཧྲི་གི་གཏམ་བཤད་དེ་ནི་རྒྱ་ནག་གི་ཉེ་བའི་ཆར་གོང་ས་ཏཱ་ལའི་བླ་མ་མཆོག་ཐོག་སྲིད་ཇུས་ལྷོད་དུ་གཏོང་རྒྱུ་གི་སྔོན་དཔག་བྱས་པ་དེ་ལ་ཁ་གཏད་དགག་ལན་བྱེད་བཞིན་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་བརྗོད་འདུག། ཕྱི་ཚེས་10་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་སྲིད་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས། དབུ་མའི་ལམ་གྱི་སྲིད་ཇུས་ནི་རྒྱ་ནག་གི་རྩ་ཁྲིམས་དང་རྒྱལ་ཁབ་ཀྱི་ས་གནས་མི་རིགས་རང་སྐྱོང་གི་ཁྲིམས་ལུགས་དང་འགལ་བར་བརྗོད་པ་ལ་མོས་མཐུན་རྩ་བ་ནས་བྱེད་རྒྱུ་མིན་ཞེས་དང་། ཝེ་ཀྲིན་ཧྲི་ཡིས་བོད་མི་ཚོ་ལ་མིང་དོན་མཚུངས་པའི་རང་སྐྱོང་འབྱུང་ཐབས་ཀྱི་བསམ་འཆར་ལ་བརྩི་མེད་བྱས་པ་དེའི་དོན་དུ། རྒྱ་ནག་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ལས་འགན་ལས་གཡོལ་ཐབས་བྱས་པ་ཞིག་རེད་ཅེས་བརྗོད་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས། བོད་རྒྱ་ཡི་དཀའ་རྙོག་འདི་ཉིད་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་སེལ་རྒྱུ་ལ་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་འདུག། ཡང་གནས་ཚུལ་གཞན་ཞིག་གི་ནང་བོད་ཀྱི་རྒྱལ་ས་ལྷ་ས་ཡི་སྲིད་བྱུས་ལྷོད་ཡངས་སུ་གཏོང་དགོས་པ་ལ་གྲོས་བསྡུར་གྱིས་ཐག་གཅོད་བྱས་ནས། ཕྱི་ཟླ་6་པ་ནས་ལག་བསྟར་བྱེད་བཞིན་ཡོད་ཅེས་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཝེ་ཀྲིན་ཧྲི་བླ་བྲང་དགོན་པ་ལ་གཟིགས་སྐོར་སྐབས་སུ་བརྗོད་འདུག། ཕྱི་ཟླ་7་པ་གི་ཚེས་8་ཉིན་གྱི་སྔ་དྲོ་ཆུ་ཚོད་9་པ་ཡི་སྟེང་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཝེ་ཀྲིན་ཧྲི་བླ་བྲང་དགོན་པ་ལ་ཡོང་བ་དང་། དེ་ནས་བཞུགས་མོལ་ཚོགས་ཆུང་གི་སྐབས་གསུངས་དོན། ངའི་དགོན་བདག་ཀུན་མཁྱེན་འཇམ་དབྱངས་བཞད་པ་མཆོག་སྔོན་ཆད་ངོ་མི་ཤེས་ཀྱང་། ད་ལོའི་ཚོགས་ཆེན་18་པའི་སྐབས་ཁོང་གིས་ང་ཚོ་ལ་ལྷ་སའི་སྲིད་བྱུས་ལྷོད་ཡངས་སུ་གཏོང་དགོས་པ་ལ་བཏོན་པའི་བསམ་འཆར་ལ་ང་ཚོས་གྲོས་བསྡུར་གྱིས་ཐག་གཅོད་བྱས་ནས་ཕྱི་ཟླ་6་པ་ནས་ལག་བསྟར་བྱེད་ཀྱི་ཡོད་ཟེར་བ་དང་། བླ་མ་ཁོང་ནི་དྲང་བདེན་གྱི་སྐད་ཆ་གདོང་ཐུག་གིས་བཤད་ཐུབ་མཁན་ཞིག་ཡིན་པས། འདི་རིགས་ནི་ནམ་ཡང་ང་ཚོའི་གྲོགས་པོ་བཟང་པོ་ཞིག་ཡིན་ཟེར་བ་དང་། ད་དུང་ང་ཚོ་ལ་མ་འགྲིག་པ་ཅི་ཡོད་ན་བཤད་ན་འགྲིག་ལེ་རེད་ཅེས་བཤད་འདུག། ཡིན་ན་ཡང་ཏཱ་ལའི་བླ་མ་ལ་བཟུང་བའི་ཆབ་སྲིད་ཀྱི་སྲིད་བྱུས་ལ་འགྱུར་བ་མེད་ཟེར་བ་དང་། ཡང་དགོན་བདག་ཀུན་མཁྱེན་འཇམ་དབྱངས་བཞད་པ་མཆོག་ནས་ཀྱང་ཁོ་རང་ཕེབས་པ་ལ་དགའ་བསུ་ཡོད་པ་དང་འབྲེལ། རང་ས་གནས་ལ་དཀའ་ཁག་གང་མང་ཞིག་འབྱུང་བཞིན་ཡོད་པ་ལ་གོང་རིམ་ནས་ཀྱང་གཟབ་གཟབ་བྱེད་དགོས་པའི་རེ་བ་བཏོན་པ་དང་འབྲེལ། ཚོགས་འདུ་དེ་གྲུབ་ཡོད་ཅེས་ང་ཚོ་ལ་བོད་ནས་འབྱོར་བའི་གནས་ཚུལ་ཞིག་ནང་འཁོད་འདུག། ཡང་ཨ་རི་དང་རྒྱ་ནག་གི་ཆེས་མཐོའི་དཔོན་རིགས་བར་ལ་འཐབ་ཇུས་དང་དཔལ་འབྱོར་གྱི་སྐོར་གཞུང་འབྲེལ་གྲོས་མོལ་ཐེངས་ལྔ་པ་དེ་གཟའ་ལྷག་པ་དང་ཕུར་བུ་ཉིན་གཉིས་ཀྱི་རིང་གནང་གི་ཡོད་པ་དང་སྟབས་བསྟུན། བོད་ཀྱི་གནད་དོན་དེ་ཡུལ་གཉིས་ཀྱི་གླེང་གཞིའི་ནང་འཇོག་ཐབས་ཆེད་དུ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་བོད་དོན་ལས་འགུལ་ཞིག་སྤེལ་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རིས་དབུ་ཁྲིད་པའི་སྐུ་ཚབ་ལྷན་དུ། རྒྱ་ནག་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་དྲུང་ཆེ་ཡ་ཅིན་ཆིན་ཡིས་དབུ་ཁྲིད་པའི་སྐུ་ཚབ་བར་ལ་ཉིན་གྲངས་གཉིས་ཀྱི་རིང་གྲོས་མོལ་གནང་གི་ཡོད་པའི་སྔ་ནུབ་ཏུ། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོགས་པ་ཁག་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་བཅས་ནས་ཕྱི་སྲིད་བློན་ཆེན་རྣམ་གཉིས་ཀྱི་མཇལ་མོལ་གྱི་སྐབས་སུ་བོད་ཀྱི་གནད་དོན་དེ་བཞིན་གལ་ཆེ་ལ་དོན་ཆེན་དུ་ངོས་འཛིན་བྱས་ཏེ། རྒྱ་ནག་གི་སྐུ་ཚབ་ལྷན་བོད་དོན་གླེང་སློང་དགོས་པའི་སྐོར་གྱི་དགོས་འདུན་བཞིན། ཨ་མི་རི་ཀ་སྲིད་འཛིན་ལས་ཁུངས་ཕོ་བྲང་དཀར་པོ་དང་། དེ་བཞིན་རྒྱ་ནག་གཞུང་ཚབ་ཁང་བཅས་ནས་རྔམ་སྟོན་ཁྲོམ་སྐོར་གནང་ཡོད་པ་རེད། དེ་ཡང་ས་གནས་གཞོན་ནུ་ཚོགས་གཙོ་ཕུན་ཚོགས་དར་རྒྱས་ལགས་ཀྱིས་སྐབས་དེ་ལ་ངོ་རྒོལ་ཁྲོམ་སྐོར་གནང་དགོས་པའི་གནད་དོན་སྐོར་ལ་གསུངས་དོན། ང་ཚོ་གིས་ད་འབོད་སྐུལ་ཞུ་ཡ་དེ་ནི་བོད་ཀྱི་གནད་དོན་གནས་ཚུལ་དེ་ཡིན་གཅིག་མིན་གཅིག་ཁོ་རང་ཚོ་གིས་ད་ནམ་རྒྱུན་ནས་ཨ་རི་གཞུང་གིས་ལབ་ཡོད་རེད། བོད་ལ་སཔོར་ཊི་རྒྱབ་སྐྱོར་ཡོད། འདི་རྒྱབ་སྐྱོར་ཡོད་པ་ནང་བཞིན་ས་གནས་ད་གོ་སྐབས་ཧང་སང་ཡང་གིས་ད་རྒྱ་མི་མཉམ་དུ་ཐུག་ནས་སྐད་ཆ་བཤད་རག་ཡོད་རེད། དེ་འདྲ་སོང་ཙང་ང་ཚོ་གིས་ནི་ཨ་རི་གཞུང་ལ་འབོད་སྐུལ་ཞུ་ཡ་ལ་ཡིན་གཅིག་མིན་གཅིག་བོད་པ་གིས་དཀའ་ངལ་ག་རེ་མྱངས་ཀྱི་ཡོད་པ། ད་ལྟ་བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་དང་དེ་ཚོ་ཡིན་གཅིག་མིན་གཅིག་རྒྱ་ནག་གཞུང་ལ་འདུག་སེ་བྱས་ནས་ཕར་ཚུར་བཀའ་མོལ་གནང་རོགས་གནང་གསུངས་ནས་ང་ཚོས་འབོད་སྐུལ་ཞུ་གི་ཡོད། ད་རེས་ཀྱི་ལས་འགུལ་དེ་ཨ་རིའི་རྒྱལ་ས་མངའ་ཁུལ་གྱི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཙམ་མ་ཟད། ཨ་མི་རི་ཀ་ཡི་ནིའུ་ཡོག་གྲོང་ཁྱེར་དང་ཆར་ལི་སི་ཝིལ་བཅས་ནས་ཀྱང་མི་མང་འདུ་འཛོམས་བྱུང་ཡོད་འདུག། ཡང་སྲིད་སྐྱོང་མཆོག་གིས་ཨུ་ཏར་ཁཱན་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་མཇལ་འཕྲད་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཕྱི་ཚེས་10་རེས་གཟའ་ལྷག་པ་ཡི་སྔ་དྲོ་ལྡེ་ར་ལྡུན་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་བི་ཇ་ཡ་བྷོ་ཧུ་ག་ན་མཆོག་དང་མཇལ་འཕྲད་གནང་ཡོད། སྐབས་དེ་ལ་སྲིད་སྐྱོང་མཆོག་གིས་ས་གནས་དེ་ལ་ཉེ་ལམ་ཆུ་ལོག་གི་གོད་ཆག་ཚབས་ཆེ་ཕོག་པ་ལ་བརྟེན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱིས་ཐུགས་གསོ་ཡི་འཚམས་འདྲི་བསྩལ་ཡོད་པ་དེ་བཞིན་བརྒྱུད་སྤྲོད་བྱས་ཡོད་པ་མ་ཟད། ངལ་སེལ་རོགས་སྐྱོར་གྱི་ཆེད་བོད་མིའི་སྒྲིག་འཛུགས་ནས་ཞལ་འདེབས་ཧིན་སྒོར་30000་དང་། རྡ་ས་ས་གནས་ཀྱིས་ཧིན་སྒོར་200000་ལྷག་ཙམ་ཞལ་འདེབས་ཕུལ་བ་ལ་སྤྱི་ཁྱབ་བློན་ཆེན་མཆོག་གིས་ཐུགས་རྗེ་ཞུས་ཡོད་འདུག། དེ་བཞིན་སྲིད་སྐྱོང་མཆོག་གི་རེ་འདུན་ཞུས་ལན་ལྟར་བློན་ཆེན་མཆོག་གིས་ཀྱང་ས་གནས་ལྡེ་ར་ལྡུན་བོད་མིའི་དཀའ་ངལ་སེལ་ཆེད་འབད་བརྩོན་གང་ཡོང་གནང་རྒྱུ་གི་ཁས་ལེན་གནང་ཡོད་འདུག། དེ་རིང་གི་གསར་འགྱུར་ཁག་བཤད་ཚར་བ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས།